ད་ལོ་ཟི་ལ་གྲོང་སྡེ་ཟེར་ད་ད། དེ། སུ་སུ་སྒོ་ཕྱེ་འདུག་ཧ་ཡ་མ་ད་ལོ་ཟི། བཀྲ་ཤིས་བདེ་ལེགས། ཁམས་བཟང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཡ་སྤྱི་ཟླ་4་པའི་གི་ཚེས་3། སྤྱི་ཟླ་4་པའི་ཚེས་3་རེད་ར། ཨ་ནི་དེ་རིང་Good Friday གུང་སེང་རེད་ང་ཚོ། ང་དེ་རིང་ཨ་ཅག་ཅིག་གིས་ཌལ་ཧོ་ཟི་ལ་ཁ་ལག་ཟ་སྐད་བཏང་སོང་ར། ཨ་ནི་ངས་ཁྱེད་ཚོ་ལ་རུམ་ཊུར་དང་ཌལ་ཧོ་ཟི་ཁྲིད་འགྲོ་ལོ་དེ་རིང་། ཨ་ནི་ཁྱེད་ཚོ་ངའི་ཌལ་ཧོ་ཟི་ཡ་ཅིག་རུམ་ག་ཅིག་ཊུར་དེ་བི་ཌིའོ་རུམ་ག་འདྲ་ཡོད་མེད་ལོ། རུམ་ཞེ་པོ་ཆེན་པོ་ཡིན་ནི་ད་ཡོད་མ་རེད་ད་ར། ཕོ་གསར་གཅིག་མ་ཞིག་ཡོད་མ་རེད། དེ་ཡན་ང་མ་ཞིག་ཡོད་མ་རེད། ཞེ་པོ་ཆེན་པོ་ཡིན་ནི་དགོས་མ་རེད། ཆུང་ཆུང་མ་ཞིག་ཡོད་མ་རེད། ངའི་རུམ་ཊུར། ཉེས་ཆད་དེ་ཚོ་གྱོད་པོ་ཡོད་དུས་ར། ཇེ་ཀེཊ་གྱོན་དགོས་ར། དྲོད་ཤོས་དེ་ལ་གྲང་མོ་ཡོད་ད། ཇེ་ཀེཊ་གྱོན་ར། དྲོད་ཤོས་དེ་གྲང་མོ་ཡོད་རེད་ལེ། ཕྱི་ལོགས་ནས་སྟོན་དགོས་ར། དང་པོ་ཕྱི་ལོགས་ནས་ནང་ལོགས་སྟོན་དགོས་ར། ངའི་ཁང་བདག་ཅིག་ཡ་རུམ་གསུམ་བཞི་གཡར་བཞག་ཡོད་རེད་ཡ། ཅོར་པེ་ཤི་ཀ་ཅིག་རུམ་དེ་རེད། བིག་བོས་འགྲོ་ཡོད་ད། ཀེམ་ར་ཡོད་ད། བིག་བོས་འགྲོ་ཡོད། ད་གནམ་གཤིས་དེ་ཚོ་ག་ད་ག་འདྲ་སྙིང་རྗེ་མོ་ད། ད་དེ་ནས་མ་ག་འདྲ་ཉི་མ་འདི་ནས་ཤར་གྱི་རེད་ཡ། འོད་ཡག་པོ་ཤར་གྱི་རེད། འདྲ་བྱས་ན་ཅོར་པེ་ཤི་ཀ་ཅིག་རུམ་དེ་རེད་དེ། ཅོར་པེ་ཤི་ཀ་ཅིག་རུམ་ནམ་བར་གཉིས་པ་ར། ཨ་ནི་དེ། ཅོར་པེ་ཤི་ཀ་ཅིག་རུམ་དེ། ཞོ་ཤ་ཅོར་པེ་གཙང་མ་དེ་ཡ་དགོས་རེད་ད་དེ། ཉལ་ཁྲི་ཡ་ཌ་བལ་བེཌ་རེད། ཌ་བལ་བེཌ། ཡིན་ནའི་ཅོར་པེ་སིང་གལ་རེད། ཨ་ནི་དེ། ངས་མེ་ཏོག་མེ་ཏོག་དང་ང་དེ་སྤྱིར་བཏང་ང་དེ་མེ་ཏོག་གར་ཌེ་ནིང་དེ་ཚོ་ལ་དགའ་བོ་དཔེ་ཡོད་ཡ། ལྡུམ་ར་ད་ངའི་ཉལ་ཁྲི་ནང་ལྡུམ་ར་ཡོད་དེ། མེ་ཏོག་ལྡུམ་རའི་ནང་ལ་ཁྱུག་སེ་ང་འགྲོ་ད། ང་ད་འཆམ་འཆམ་འགྲོ་ད། ངའི་རོགས་པ་དེ་ཚོ་ཧ་གོ་ར། ཅོར་པེ་གཙང་མ་གཙང་མ་དེ་ར་ཡ། ཅོར་པེ་དེ་བུ་ཡིན་ན་མི་གཙང་མ་གཙང་མ་དེ་ར་ད་དེ། དེ་གཙང་མ་གཙང་མ་ཡ། སོ་སོ་གཅིག་མ་ཞིག་དེ་བ་མ་ར། དེ་བའི་ཚོ་བོ་ཤོར་ན་ད་ཡི་ཤེས་ཁ་ཅོར་ད། ད་དེ་དེ་ཁྱེད་ཚོ་ངའི་ལཱསི་ཊི་བི་ཌིའོ་ལྟ་ཡིན་ན་ར། དེ་རྨོ་མོ་ཉི་མ་བཟང་མོ་གི་སྤྲད་རྒྱུ་ང་ལ། ངའི་དྷ་རམ་ས་ལ་ནས་ཁྱེར་ལེན་པ་ཡ། འདི་ང་རང་ལྟ་བུའི་འདི་ང་རང་ང་ཅིག་རྔན་པ་བཞག་ས་ཡིན་འདྲ་རེད་ཡ། གསང་སྤྱོད་དང་དེ་ཚོ་ཅིག་ཕེ་ནལ་དང་འདྲ་བཞག་ས་རེད་ཡ། ཨ་ནི་དེ་ལ་ང་ཆུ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 ང་བྱས་ཡ། ཡང་མཚམས་མཚམས་དགོང་དག་གྲོད་ཁོག་ལྟོགས་ན་དེ་ནས་ཡར་ལངས་དེ་ནས་ཟ་ཆོག་ཆོག་འགྲོ། ཨ་ནི་འདི་ངས་ཅིག་འདིར་དེ་ཌེ་རེ་སིང་བྱེད་ས། དེ་ལ་གསང་སྤྱོད་ནས་ཕྱི་ལོགས་ཐོན། འདི་ལ་ང་འདི་ལ་ཅིག་ཅིག་ཡ། འདི་ངའི་གྲོགས་མོ་ཡི་བསྐུར་རྒྱུར་དེ་ལན་ཌན་ལ་དེ་ཧྥ་རན་སི་ནས་བསྐུར་རྒྱུར། ངའི་སྤུན་བིན་དྷྱ་མཚོ་མོ་ངའི་གྲོགས་མོ་ཡི་བུ་མོ་ཞིག་རེད་ལགས། ད་ཡིན་ན་ཁྱོད་ཆུར་ལགས། ཁྱེའུ་མ་ལགས། དྲི་མ་ཞིམ་པོ་འདུག་ད་ར་ཡ། ཨ་ནི་དེ། འདི་ངའི་ཁ་སང་སྤུ་བཀོག་ཡིན་ད་ར། ཁྱེད་ཚོ་མ་ཆུ་མ་ཞིག་ཡ། ངའི་སྤུ་འདི་སྤུ་བིས་ལགས་ར། ངའི་བཀོག་ཡིན་ད་ར། རྨ་བཟོས་ངས་ཅིག་དེ་བང་གོ་བར་ལ་རྨ་བཟོས། ཨ་ནི་དེ་སྨན་རྩིས་ཁང་ང་ཅིག་བྱུས་ཡ། འདི་རེད་ལ་ཡིན་ར། ནང་ལོགས་འགྲོ་ད་ངས་ཁྱེད་ཚོ་ལ་ཀི་ཅན་སྟོན། དེ་ཀི་ཅན་ཡིན་འདྲ་དེ། ཀི་ཅན་ཞེ་དྲག་ད་ཡོད་མ་རེད་ད་ར། ཡིན་འདྲ་ཆུང་ཆུང་ཅིག་རེད་ཡ། ཀི་ཅན། ཀི་ཅན་ཆུང་ཆུང་ཅིག་རེད་ར། འདི་དང་པོ་ཞོན་ཉོན་ཁྱེར་ལེན་པ་ཡ། ཧྥི་རིཇ་མེད་ཡ། ང་ལ་ཞོན་ཉོན་ཁྱེར་ལེན། ངས་ཆུ་གྲང་མོ་ལ་སྦངས་ཤིང་ཁ་ཤས་དེ་གནམ་གཤིས་གྲང་མོ་དང་། ཨ་ཚོ་ཚོ་མ་ལེན། གྲང་ང་ལ་འགྲོ། ཨ་ནི་ར་ཡིན་འདྲ་འགྲོ་རེད་ཡ། འདི་ཀི་ཅན་རེད་ར། འདི་ཀི་ཅན་རེད། ཨ་ནི་འདི་ཐ་ལིང་དང་ཡིན་འདྲ་བཞག་ཚར་ད་ར། ཐ་ལིང་དང་ཡིན་འདྲ་བཞག་ཞེ་དྲག་ཞེ་དྲག་ད་ང་བཟོས་མེད། ཁ་ཤས་མདུན་ན་ཉི་མ་བཞི་ལྔ་ཙམ་ལ་ནང་ལ་འགྲོ་ཡ། འདི་ངའི་གྲོགས་མོ་བསྐུར་རྒྱུ། གྲོགས་མོ་བྱང་ཆུབ་ཀྱི་ཨ་རི་ནས་བསྐུར་རྒྱུ། གྲོགས་མོ་བྱང་ཆུབ། ང་ཡ་ལས་ཁུངས་བིས་ལ་རི་བོ་ཊལ་གསུམ་བཞི་ཉོས་ཡ། ཆུ་བ་ཞིག་བིས་ལ་རི་གསུམ་བོ་ཊལ་གསུམ་བཞི་བཞག་ཡ། ངས་བེང་ནས་ཕིལ་ཊར་ནས་ཁྱེར་ལེ་ཡོད་ཡིན། འདི་ངའི་གསང་སྤྱོད་རེད་ཡ། འདི་གསང་སྤྱོད། འདི། ཁྱེད་ཚོས་ཡ། གཙང་མ་བསྡད་འདི་དཔེ་གལ་ཆེན་པོ་རེད་ད་ཧ་ཡ། ཁྱེད་ཚོ་གི་གཙང་མ་བསྡད་འདི་དཔེ་གལ་ཆེན་པོ། མཐོང་གི་མི་འདུག་ཁྱེད་ཚོ་གཙང་མ་བསྡད་འདི་དཔེ་གལ་ཆེན་པོ་རེད་ད་ར། གལ་སྲིད་ཁྱེད་ཚོ་ཡ། སི་པེ་ཤ་ལི་ཁྱེད་ཚོ་གི་གསང་སྤྱོད་གཙང་མ་ཡོད་ཡ་འདི་དཔེ་གལ་ཆེན་པོ་རེད་ད། ག་ཅི་ལབ་ན་ར། ཁྱེད་ཚོ་ཡར་ལངས་པ་དང་དང་ཤོས་ར་གསང་སྤྱོད་ལ་འགྲོ་གི་རེད་ཡ། གསང་སྤྱོད་གཙང་མ་ཡོད་ཡ་དེ་དཔེ་གལ་ཆེན་པོ་རེད་ད། གསང་སྤྱོད་གཙང་མ་ཡོད་ན་ར་ཁྱེད་ཚོ་གི་ནེ་གེ་ཊི་བི་ཊི་དང་ཞོགས་ཀས་འོ་ར་ནི་པོ་ཟི་ཊི་བི་ཊི་འཁོར་གི་རེད་ཡ། གསང་སྤྱོད་གཙང་མ། གསང་སྤྱོད་ཚོར་བའི་ཚར་ཚོད་ཡིན་ན་ཞོགས་ཀས་ནི་ཁྱེད་ཚོ་སྨྱོན་པ་འདྲ་ཆགས་ནི་ཡག་པོ་ཡོད་མ་རེད་ད་ར། གསང་སྤྱོད་གཙང་མ་ཡོད་ཡ་དེ་དཔེ་གལ་ཆེན་པོ་རེད། གསང་སྤྱོད་སྤྱིར་བཏང་ནི་ཚང་མ་ཉལ་གལ་ཆེན་པོ་རེད་ད། ཡིན་ན་མིའི་དང་ཤོས་ར་ཡར་ལངས་པ་ར་གསང་སྤྱོད་འགྲོ་གི་རེད། ཨ་ནི་གསང་སྤྱོད་འགྲོ་དུས་ཙམ་ལ་གསང་སྤྱོད་གཙང་མ་ཉལ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ འོ་ན་ཅོར་པེ་ཤི་གི་གསང་སྤྱོད་དང་ག་རེ་ཡིན་ན་གཙང་མ་དཔེ་ངའི་རོགས་པ་དེ་ཚོ་ཧ་གོ་ཅོར་པེ་ཤི་གཙང་མ་དེ་དཔེ་དགའ་བོ་རེད། ཨ་ཡ། ཅོར་པེ་ཤི་གཙང་མ་དེ་དཔེ་དགའ་བོ་རེད། འོ། སོ་སོ་རུམ་ལ་གཅིག་པུ་བསྡད་ཡོད་རེད། དེ་བས་གཙང་མ་མ་བསྡད་ན་ད་ཡི་ཤེས་ག་ཅི་ཡོད་ར། ཨ་ནི་གཙང་མ་དེ་དགའ་བོ་རེད་ལ་ཡིན་ཅོར་པེ་ཤི་དེ། འདི་ངེད་ཀྱི་རུམ་ཆུང་ཆུང་ཅིག་རུམ་ལ་དེ་གསང་སྤྱོད་རེད་ཡ། དེ་ལ་ཕི་ནལ་ད་དེ་ཚོ་བཞག་འདི་ལ་ཨ་ཅོ་དེ་ཚོ་བཞག་གི་ཟར་དེ་ཚང་མ་ཡོད་དེ། ངེད་ཀྱི་རུམ་ལ་ངེད་ཀྱི་འདི་ད་ཧང་སང་གོ་རེད་ད་ག་རེ། ངེད་ཀྱི་ཡ་ངེད་ཀྱི་ཁང་བདག་འདི་ད་ཡ་ཁྱོད་ལ་རུམ་སྤྲད་ནས་དཔེ་ཡག་པོ་བྱུང་ཤག་ཁྱོད་ད་མི་གཙང་མ་དེ་རེད་ད་ལ་ཡིན་པ་ར་ལེ། ཚོ་དེ་ཡིན་སུས་དེང་སང་ར། ཅོར་པེ་ཤི་ཆོས་འདི་ལ་ཅི་ཡོད། དེ། ཅོར་པེ་ཤི་ཆོས་འདི་ལ་ཅི་ཡོད། སངས་རྒྱས་ཁོང་གིས་བཀའ་ཆོས་ཞུ་དུས། ཇའི་བྷོ་ལེ་ནཱཐ། ཇའི་བྷོ་ལེ་ནཱཐ། ངས་ཀྱི་ལྷ་དེ་ཚོ་འདི་བྱེད་ན་ཚར་ར་ཡ། ངས་ཀྱི་གཞས་བཏང་མ་སི་ལ་ནི་ཚར་ར་ཡ། ངས་སྡེར་ཁ་ཆུང་ཆུང་ཞིག་རེད། དེ་ལ་ང་ལྷ་ང་ར་འདི་ང་ར་བོད་པ་ག་ཅི། སྐུ་མདུན་ཆུ་དུས་ངས་སྡེར་ཁ་བཞག་ཡིན་ད་ར། དེ་ངས་རྒྱ་གར་ཅི་རྒྱ་གར་ལྷ་ཆུ་དུས་ངས་ཆོས་ཀྱི་ཆོས་བཞག་འགྲོ་ཡ། འདི་ཤམ་བྷ་ལ། སྡོམ་པ་ཚང་འདི་སྡོམ་པ་ཚང་སྡོམ་པ་ཚང་རེད། སྡོམ་པ་ཚང་། ཨ་ཅག་ཚེ་བརྟན་སྒྲོལ་དཀར་དེ་ང་ལ་ལྟ་བསྡད་ན་ར། ཤམ་བྷ་ལ་ཨིན་སེན་སི་དེ་ཚོ་ཡག་པོ་རེད། སྡོམ་པ་ཚང་ང་ཅི་པྲོ་ཌག་ཚང་མ་དཔེ་ཡག་པོ་རེད་དེ། ཕི་རི་པྲོ་མོ་ཤན་རེད་ད། པེཌ་པྲོ་མོ་ཤན་མ་རེད་ད། ཕི་རི་པྲོ་མོ་ཤན། དཀོན་མཆོག་ལེན་ཁོང་ཚོའི་པྲོ་ཌག་དེ་ཚོ་དཔེ་ཡག་པོ་རེད་དེ། ཨ་ནི་ང་དེ་ཞོགས་ཀས་བ་ལ་ར་དེ་ལ་ལོ་མ་བཀོ་ས་དེ་མེ་ཏོག་ཡིན་འདྲ་བཀོ་ས་རང་ང་ཞོགས་ཀས་དེ་ལ་ཉི་མ་གཉིས་བཏང་གི་རེད་ཡ་དེ་ཚོ། ང་དེ་ལ་བཀོ་ནི་ཀི་ལེ་ར་ང་དེ་ལ་བཞག་ཡ། ཁྱེད་ཚོ་གི་ཡ་རུམ་ལ་ཨིན་འདྲའི་མེ་ཏོག་འདྲ་བཞག་ཨ་ནི་ཨིན་འདྲའི་འདྲ་བཞག་ན་ར་ཏིས་པོ་ཟི་ཊི་བི་ཊི་གོ་ར་ཡར་ལངས་བ་ད་ཡ་བེད་ཕི་རེཤ་མའིན་ཌ་པོ་ཟི་ཊི་བི་ཊི་གོ་ར་ལོ་བ་ཞིག་རེད་ད་ཡ། འོང་ཞིག་ང་བཞག་ཡོད་ར། ང་རང་བཞག་ཡོད། མི་བཞག་ཡོད་མིན་གང་ཞིག་ར་ང་རང་ཅོར་པེ་བཞག་ཡོད་ར། ཨིན་འདྲའི་ཡར་ལངས་བ་ད་སྙིང་འདི་ཚོ་སྐྱིད་སང་ཅིག་སྐྱིད་སང་། རུམ་དེ་ཅི་ཡ་ཁང་གླ་དེ་སྒོར་མོ་4000་རེད་ཡ། 5000་ལ་སྟེང་4000་བཅག་ད་ལེན་ད། མེག་ལོར་ལ་གལ་སྲིད་ང་ནང་ལ་ཡོད་ན་དེ་བཞིན་སྒོར་མོ་4000་དེ་སེབ་ར་ཡ། དེ་ལ་སྒོར་མོ་4000་སྤྲོད་ཐུབ་སོང་ཆ་ད་རིང་པོ་འདི་བཏང་སེ་ནས་ཁེ་ཡོད་མ་རེད་ཡ། It's for the time being ཆེད་དུ་ར་ཡ། མི་ཚེ་ང་ཚོ་དེ་དེ་མ་རེད་ཡ། དེ་ལ་སྡོད་ཡ་དེ་ཡ་ཅི་ཉམས་མྱོང་གཞན་པ་ཞིག་ཡོད་ར་ཡ། ཨ་ནི་འོང་བྱས་ནི་འདི་རེད་ལེ། རུམ་ཡག་པོ་འདུག་ར། དུག་ལོག་བཀྲུ་ཡ་འདི་ཚོ་དང་ཨ་ནི་ཉི་མ་འདི་ཚོ་ཡག་ཁྲ་འདི་ལ་ཡ་དགུན་ཁ་དཔེ་གྲང་མོ་ཡོད་ལ་ཟེར་ར། ཨ་ནི་འོང་བྱས་ནི་ཡ་ང་འདི་ནི་མ་ཉི་མ་འདི་ཚོ་དཔེ་ཡག་པོ་ཤར་གྱི་འདུག་འོང་བྱས་ནི་ངས་རུམ་འདི་ལེན་དགོས་རྒྱུ་མཚན་གཞན་མིན་ན་ད་སྒོར་མོ་2500 3000་སྤྲོད་ལ་རུམ་རེད་འདུག་ད་ར། ཡིན་ན་བཞག་ཚན་ཡོད་རྒྱུ་དཔེ་ཞེ་ན་ཚོ་ཡིན་འདུག་འདི་རུམ་འདི་ལ་བཞག་ཚན་ཡིན་འདྲ་ཅེས་མི་འདུག་ར། ཨ་ནི་རུམ་དཔེ་ཡག་པོ་འདུག་ར། ཨ་ནི་ང་ཉལ་ཁྲི་ཡིན་འདི་ད་འདི་ཚོ་དཔེ་བརླག་འོ་ཐུག་མ་ཟ་ཅི་ནི་དངོས་ནས་ཁོང་ཚོའི་སྤྲད་ཤག་ཤི་ཡ། ཨལ་མི་ར་དང་ཉལ་ཁྲི་དེ་ཚོ་ཚང་མ་ཁོང་ཚོའི་དངོས་ནས་འདུག་ར། ཨ་ནི་འོང་བྱས་ནས་ངས་འདི་ཕའི་ནལ་ལའིཛ་བྱས་ཤིང་ད། འདི་ངའི་ཨལ་མི་ར་འདི། འདི་ཁོང་ཚོ་གི་དེབ་དེ། ཤོག་དེ་ཞིག་ཚང་མ་བསྒྲིགས་ནས་ཤར་ཏེ། ཚང་མ་བསྒྲིགས་ནས་ཤར་ར། ད་རིང་ང་འདི་གྱོན། འདི་ངའི་གྲོགས་མོ། ངའི་གྲོགས་མོ་བྱང་ཆུབ་བསྐུར་རྒྱུར་ཨ་རི་ནས་ར། ད་རིང་ང་འདི་གྱོན་དགོས་བསམས། ཅོར་པེ་ཤི་ལ་བསྐུར་རྒྱུ་རེད་ལ་ཡིན་ཨ་རི་ནས་ར། ད་ལྟ་ངས་གྱོན་མེད་ར། འདི་ད་ལྟ་ཅེས་གྱོན་མེད། ད་རིང་གྱོན་འགྲོ་ཡིན་ར། ཧོ་ལི་སི་ཊར་གི་ཕྱིར་ད། ངའི་གྲོགས་མོ་བྱང་ཆུབ་བསྐུར་རྒྱུར་ཧོ་ལི་སི་ཊར་གི་ཕྱིར། ཕྱི་རྒྱལ་བསྐུར་རྒྱུ་རང་ཅེས་གྱོན་མེད། ད་རིང་འདི་གྱོན་ཡིན་ར། ཨ་མཉམ་དུ་འདི་གྱོན། འདི་གྱོན། འདི་ངའི་གྲོགས་མོ་དཔལ་འཛོམས་ལགས་ཀྱིས་སྤྲད་རྒྱུ་རེད་ལ་ཡིན། འདི་ངའི་གྲོགས་མོ་དཔལ་འཛོམས་ཀྱིས་འདི་གཉིས་གྱོན་འགྲོ་ཡིན་ད་རིང་ཡ། ཇུ་ཏ་ག་རེ་གྱོན་ལགས་པ། ཇུ་ཏ་འདི་གྱོན། ཇོར་ཌན་གྱོན་རེད་ལ་ཡིན། ཇོར་ཌན་གྱོན་འགྲོ་ཡིན་འདི། ཇོར་ཌན་མ་རེད། སོ་རི། ཇོར་ཌན་རེད། ནའི་ཀི་རེད། ནའི་ཀི་རེད་དགོངས་དག་ཉོ་མ་ཉོ་མ་ར་འོན་ཅན་ཀམ་པ་ནི་བི་ཧ་གོ་མ་རེད། ནའི་ཀི་རེད་དགོངས་དག་ཡ། ནོ་ནའི་ཀི་རེད་ག་རེད། ཨེར་ཇོར་ཌན་རེད་ཧ་གོ་མེད། ཇོར་ཌན་རེད། ཇོར་ཌན་རེད་སྐུ་དགོངས་དག་ཇོར་ཌན་རེད། དེ་ངའི་གྲོགས་མོ་དཔལ་འཛོམས་སྤྲད་རྒྱུ་རེད་ད་ར། འདི་ངའི་གྲོགས་མོ་དཔལ་འཛོམས་ཀྱིས་སྤྲད་རྒྱུ་རེད་ད་ར། ངས་ཡ་ཤབ་ཏ་ཏིས་ཏིས་ཡེ་ཤ་ཡ་དེ་ལ། ང་དེ་འདྲ་ཀོ་ཀོ་ནཊ་ཨོ་ཡིལ་བྱུག་ཡ་ཡ་གོ་ན་ང་གཞན་པ་ཅི་བྱུག་མེད་ད། དེང་སང་ཀོ་ཀོ་ནཊ་ཨོ་ཡིལ་གཅིག་པོ་བྱུག་ཡ། ང་ཡ་དེ་ཡུ་ཊུབ་བཟོས་ས་ཡི་རྗེས་ལ་ར་ང་དྲང་པོ་བཤད་ན་ར་ངས་འདི་ཅི་ཉོས་མེད། ད་ལྟ་བར་དུ་དུག་ལོག་ཅི་ཉོས་མེད། ང་ལ་ཇུ་ཏ་དང་ཇེ་ཀེཊ་དང་ག་རེ། ཇིན་སི་དང་ག་རེ་ཡིན་ན་ཚང་མ་སྤྲད་མཁན་རག་འགྲོ་འདུག་ར། མི་སྤྲད་མཁན་རག་འགྲོ། ཨ་ཅག་ཡག་པོ་ཡིན་འདྲ་ཁ་ཤས་ཡ། གྲོགས་མོ་ཡག་པོ་ཡིན་འདྲ་ཁ་ཤས་ཡ། ཨ་ཅག་དང་གྲོགས་མོ་ཡག་པོ་ཁ་ཤས་ཡིན་འདྲ་ར། ཅོ་ཅོ་དེ་ཚོ་སྤྲད་མི་འདུག་གང་ཤེས་ཡ། རྫུན་མ་ལས། ཨ་ནི་འོན་བྱས་ནས་ར་སོ་སོ་ཡང་ཡང་འདི་དཔེ་ལེ་མ་ལ་ཡང་དཔེ་ལེ་མ་ལ་ཡང་སློང་གེ་མ་ལ་ཡང་སོ་སོ་ཡག་པོ་ཡོད་ན་ར་མི་སུ་ཡིན་སྤྲིན་ཡིན་ར་འགྲོ་ར་ཡ། སོ་སོ་ཡག་པོ་དགོས་ར་ད་ལེན་ཡོད་ལ། སོ་སོ་ཡག་པོ་མེད་ན་ར་ཨ་ནི་མི་སྤྲིན་ཡིན་ར་ཡིན་མ་ར་ད། སོ་སོ་ཡག་པོ་ཡོད་ར་ཚང་མ་ཡག་པོ་ཡོད་ར་ཨ་ནི་འོན་བྱས་ནས་མི་སྤྲིན་ཡིན་ར་འོར་ད། འོན་བྱས་ང་ཅེ་ཉོས་མེད་དུག་ལོག་ཅེ་ཉོས་མེད། ག་དུས་ན་ཡ་ང་ལ་སྤྲིན་ཡིན་ར་འགྲོ་འདུག་ཇེ་ཀེ་ཊི་ད་ཚང་མ་ངས་ཕྱི་རྒྱལ་ནས་བསྐུར་བསྐུར་ད་ཡ། ཕྱི་རྒྱལ་ནས་རེད་ད། Everything རྒྱ་གར་ཅིག་ང་དེང་སང་ཁྲིད་མི་འདུག་ད་ཙི་མ་ལི་རྒྱ་གར་པྲོ་ཌག་ཁྲིད་མི་འདུག་དེང་སང་ང་། ཌལ་ཧོ་སི་གནམ་གཤིས་དེ་ད་ར། ཌལ་ཧོ་སི་གནམ་གཤིས་དེ་ད་ག་རེ། དྷ་རམ་ས་ལ་གནམ་གཤིས་གཅིག་པ་རེད་འདུག་ག་དུས་ཆར་གྱི་ཡོད་མེད་མགོ་ཚོས་མི་འདུག་ཤེས། ད་ང་ཚོ་འདི་ནས་མར་འགྲོ་ར། ད་རིང་ཌལ་ཧོ་སི་ལ་ཁ་ལག་ཟ་འགྲོ་ཡ་རེད་ལེ། ཌལ་ཧོ་སི་ནང་མི་ནང་ལ་འགྲོ། ང་དེ་ནས་ཡང་ཨོ་ཛ་འོ་ར་ཡ། ལྟེ་འོང་ཡིན་ག་ནས་ཛ་འོ། ཨོ་ཛ་འོ་དེ། འདི་ནས་ཡང་ཨོ་ཛ་ཨ་མ་ཆང་འདི་ཞུ་ཚོ་རེད། དེ་ནས་ཡང་ཛ་ར། སྦག་སྦག་ནི་མེད་ད་བྷ་སི་ལེན་འོ་ཐུག་ཊེག་སི་ནི་གོང་ཆེ་ཤོས་རེད། དེ་ཨ་མ་ཆང་འདི་ཞུ་ཚོ་རེད། ཆང་གི་དེ། འདི་ནས་ཡང་ཅམ་པ་འགྲོ་ས་རེད་ཡ། འདི་ནས་ཡང་ཌལ་ཧོ་སི་འགྲོ་ས་ར། ང་འདི་ནས་མར་ངའི་རུམ་ལ་འགྲོ་ས། འདི་ནས་མར་ང་ལེན་ད་ལྟ་ཡ། नमस्ते अंकल। कैसे हो? बढ़िया, आप सुनाओ। मैं ठीक हूँ। बारिश लगा रहे हो आप जो? बारिश लग रही है अब। जबरदस्ती। थोड़ी थोड़ी बारिश होनी है। ཁོ་ཚོང་ཁང་ཆུང་ཆུང་ཞིག་ར། ཁོ་ཚོང་ཁང་ནས་ར་མི་ཞེ་དྲག་ཅ་ལག་ཉོས་མི་འདུག་ར། ང་རང་ས་སླེབས་དུས་ཙམ་པ་ར་ངས་ཀམ་པེ་རི་ཛན་བྱས་མི་གོ་བ་ལ་མང་འགྲོ་གི་འདུག་ང་རང་ཉུང་བ་ཡོད་ས་དེ་ལ་འགྲོ་ཡིན་པ་ཡ། ཅ་ལག་ཞེ་དྲག་ཞེ་དྲག་ཉོས་ད་གལ་ཡོད་མ་རེད། ཡང་ཏིས་ཉོས་ན་བི་ཁོ་རང་ལ་ཁེ་བཟང་ར་ཡ། འདི་ལ་ཊེག་སི་འགྲོ་ཡ་འདུག་ད་ར། ཊེག་སི་གི་གོང་ཆེན་པོ་རེད་ཤག་ཡ། མེག་ལོར་དང་གཅིག་པ་གཅིག་པ་རེད། སྒོར་མོ་300ཡིན་ལེ་འགྲོ་ཡ། བྷ་སི་ལ་འགྲོ་ཡ་ཡིན་ལ་ཡིན། བྷ་སི་ནང་འགྲོ་ན་གོང་ཆུང་ཤོས་རེད་ཡ། ང་ག་བ་འགྲོ་ན་ར། བུ་མོ་ཡིན་ཙང་ང་ལ་བུ་གྲོག་མ་ནི་ཞིག་ཁར་གི་འགྲོ་ཡ། ང་འགྲམ་ལ་བུ་མོ་མཛེས་མ་ཞིག་འགྲོ་འདོད་ཞིག་ད་འགྲོ་དུས་དེ་ནས་ཨ་འགྲོ་དུས་ར། གོམ་པ་གི་གི་འགྲོ་དུས། བྷ་སི་གི་ལམ་ཁ་ཆགས་པ་འདུག་སྐད་ཟེར་ཡ། ད་ཀ་ལར་དེ་ང་ལེན་པོ་འགྲོ་ཞིག་ད། འདི་ལ་འགྲོ་ཡ་ཨོ་སི་འདུག་དེ་ནས་ང་གོམ་པ་གི་ནས་འགྲོ་ཡ་དཔེ་དགའ་བོ་བརྩི། I love walking, man. འདི་ལ་བི། ཆུ་པིས་ཏ་ཏིས་སྐམ་པོ་འགྲོ་ཆ་ཡར་ཁ་ཅིག་ན་འདྲ་ཡ། ང་དེ་ལས་ནི་ཀི་ལོ་8ཆ་ཞིག་ཉི་མ་ཡ་92འགྲོ་ཡིན་ད། ད་84་85བར་ལ་ལས་ཤི། ཀི་ལོ་7་8ཆ་ཤི་ད། གནམ་གཤིས་ད་གནམ་གཤིས་ཟ་རེ་ལ་ཡིན། སྤྱི་ཟླ་4པའི་གི་ཚེས། ད་རིང་ང་ཚོས་ཏ་རིག་3རུ་ད་ལྟ་སྤྱི་ཟླ་4པ་འགྲོ་དུས། སྨུག་པ་ད་ལྟ་སྨུག་པའི་ཁང་དེ་དུ་ལ་ཡིན། ཤང་གི་རི་ལ་ཧོ་ཊེལ། ཌལ་ཧོ་སི། ད་ལྟ་ས་ཆ་དེ་ཡོད་ཡོད་སྐྱིད་པོ་ན་སྐྱེ་ས། འགྲོ་དང་མོ་ཊ་ནང་འགྲོ་ཐུབ་ཡོད་ད་ར། ཡིན་ན་ཡང་། མོ་ཊ་ནང་འགྲོ་ན་ར་གར་ཧ་གོ། སའིཌ་ལ་གར་ཡོད་མེད། ཤོར་ཀཊ་ག་ནས་ཡིན་མེད་ག་རེ་ཧ་གོ། ད་ང་དེ་ནས་མ་ཤོར་ཀཊ་ལ་ང་གཉིས་གསུམ་རྙེད་ས། ར། ང་རང་ཕོ་གསར་ཡང་ར་ཡ། གོམ་པ་འགྲོ་རྒྱ་ན་སྙིང་རྗེ། ཨིཤ་ག་ཞིག་ཉེ་དུ་ད་ད། ཉེ་དུ་ཡི་ད་མ་ཤི་ཡོད་མ་རེད་ད་སྤུ་ཉེ་དུ་འགྲོ་ཤོར། མཚམས་མཚམས་སེམས་ལ་དཀའ་ངལ་འཕྲད་དུས། ནས་མ་འགྲོ་དུས་ཡ། འདི་ཡོད་ན་དགའ་བོ་གཅིག་ཡོད་ན་ར། དེ་ནས་མ་འགྲོ་ར། མཚམས་མཚམས། དགའ་བོ་ཡོད་འདུག་ད་མཚམས་མཚམས་གཞས་བཏང་གི་མ་ར། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་དེ། སེམས་ཁྲལ། ང་གཅིག་ལ་ཡ་ཁྱོད་ཚང་མ་ལ་རྙོག་དྲ་གཅིག་ཡོད་ད། བོད་མི་ས་ཡ་6ཡོད་རེད་ད་ར། ཆུང་ཆུང་ནས་ང་ཚོ་རྩོམ་ནང་བྲིས་དུས་ཡ་བོད་མི་ས་ཡ་6ཡོད་རེད་བོད་མི། ང་ཚོ་བོད་མི་ས་ཡ་6ལབ་དུས་ཡ། ད་ས་ཡ་6ནས་ཨོ་སི་ཕར་ཡོད་ཀྱི་རེད་ད། ཁྱོད་ཚང་མ་ངའི་ཅེ་ནལ་སབ་སི་ཀ་རའིབ་བྱེད་མ་ཤེས་ཤེས། ཅོར་པེ་ཤི་ལ་སིལ་ཝར་བ་ཊན་འདི་དགོས་འདུག་ད། 100000ག་ཅི། བ་ཊན་འདི་དགོས་འདུག་ད་སྐུ་མཁྱེན། ཁྱོད་ཚང་མ་ངའི་ཅེ་ནལ་ལ་སབ་སི་ཀ་རའིབ་བྱས་ལ། བོད་མི་ས་ཡ་6ནས་ས་ཡ་1ད་བྱེད་ན་འགྲིག་ས་རེད། ཞེ་ར་ཞེ་ར་ཞེ་ར་འདོད་རྔམ་བྱེད་མི་ཡང་། ས་ཡ་1བྱེད་ན་འགྲིག་ས་རེད། ཞེ་ར་ཞེ་ར་ད་མི་ཚེ་ནང་འདོད་རྔམ་བྱེད་ཡ་མ་རེད་ཡ། ਅੰਕਲ, ਸਤਿ ਸ੍ਰੀ ਅਕਾਲ। ਸਤਿ ਸ੍ਰੀ ਅਕਾਲ ਜੀ। ਕਿੱਥੋਂ ਆਏ ਤੁਸੀਂ? ਅਸੀਂ ਪੰਜਾਬ ਤੋਂ। ਪੰਜਾਬ ਕਿੱਥੋਂ? ਬਠਿੰਡਾ। ਬਠਿੰਡਾ। ਹਾਂਜੀ। ਅੰਕਲ, བོད་རང་བཙན་གཙང་མ་ཡིན་ད་ད་བོད། मेरे को समझ नहीं आता। ལ་ད་ལ་ཡིན་ན་ཁོ་ངོ་ཚ་ཤི། ལའོ་ཙི་ག་ཅི་ཡ། གྷན་དྷི་པཱརྐ་རེད་རེད། གྷན་དྷི་པཱརྐ། གྷན་དྷི་པཱརྐ་མ་རེད། གྷན་དྷི་ཅོང་། གྷན་དྷི་ཅོང་ག་ལ་ག་ཞིག་ལའོ་ལ་ན། ཅོ་གྷན་དྷི་ལ་དེ་ལ་ད། ནི་དེ་ཌལ་ཧོ་ཟི་ག་ཅི་ཅར་ཆི། བོད་པ་ཅི་ཨིན་ཌོ་ཊི་བེ་ཊན་མར་ཀེཊ་དེ། Indo-Tibetan Market། འདི་ལ་བོད་པ་མང་པོ་ཡོད་སོང་། ད་རང་མང་ཆེ་རྒྱ་གར་རེད་ཤག་ཤེ་ན། ཚོང་པ་མང་ཆེ་བཙོང་ནས་འགྲོ་ས་ད་ཡ། ཕྱི་རྒྱལ་འགྲོ། འདི་རེ་ནོ་ཝེ་ཤན་འགྲོ་དེ། ངོ་ཤེས་ཚེ། བོད་པ་མཐོང་ཡ་མི་འདུག་དེ། ཅི་མི་འདུག་ལེན་ད་ར། བོད་པ་ཞིག་ཁ་ལག་ཟ་བསྡད་ཤག་ཤག་བཀྲ་ཤིས་བདེ་ལེགས། མཐོང་མི་འདུག་ང་ངོ་ཤེས་གས། ཁ་ལག་རེད་ཟ་མིན་ག་རེད། དྲི་མ་ཅི་ཟེར། ཅུ་རི་པེ་ཤོ། ད་ང་ས་ཡིན་འདྲ་ཐག་རིང་མོ་ཐུག་པ་ལེ་ཡིན་ད། མཐོང་མི་འདུག་ལ། དེ་མིན་པས་ཁ་ལག་ཁར་ད་ཁ་ལག་ཞིམ་མདོག་ཟ་དེ། པུ་ར་ལྟ་ཡོད་དང་། ཨ་མ་ཞིམ་མདོག་ཨ། ཨ་མ་ཞིམ་མདོག་ཨ། ཅི་ཀན་སྐྲག་ནས་བར་ཟ་དེ་འདུག་ལེ། གོང་ཚེ་ར་ང་གང་ཨ་ཅག་ཅིག་ཁ་ལག་ལ་སྐད་བཏང་སོང་འདིར་འགྲོ། ཨ་ལེ། གཅིག་ལ་ད། ང་ཡིན་གཅིག་པ་འགྲོ་གྱོན་འདུག་ད་ད་རིང་། ངས་འཆར་གཞི་སྒྲིག་གྱོན་འདྲ་མ་ར། ངའི་འཆར་གཞི་སྒྲིག་ཡིན་པ་ཨ་ཅག་ང་ཡིན་ཀ་ལར་གཅིག་པ་གྱོན་འོང་ལེ་མ་ལེ། ཨ་ནི་དེ་ཡིན་པ། གནམ་གཤིས་གྲང་མོ་འགྲོ་ཞིག་འདུག་ར། ངའི་བོད་པ་མང་ཆེ་སླེབས་མི་འདུག་ལ་ཁ་ཤས་ཆར་པ་རྐྱེན་གྱིས་མང་ཆེ་སླེབས་མི་འདུག་བའི། བྱམས་དང་བརྩེ་བ་ཡོད་ལ། བྱམས་དང་བརྩེ་བ་ཡོད་ལ་ཡིན་ཆེ། ཌལ་ཧོ་ཟི་ཡོད་ཅིག་སློབ་གྲྭ་ཀུན་སྐད་གྲགས་ཆེན་པོ་འདུག Dalhousie Public School། སློབ་གྲྭ་ཡོད་ཆེན་པོ་ར་ཡ། ཨ་མ་ད་ལྟ་སྨུག་པའི་ཁང་དེ་དང་། སློབ་གྲྭ་མིན་འདི་ནས་དེ། དེ་རིང་ཁོང་ཚོ་གུཌ་ཕ་རའི་ཌེ་གུང་སེང་མེད་ས་ཕལ་ཆེར། སློབ་གྲྭ་མིན་འདིར་དེ། དེ་ནས་ཨིན་ཌི་ཆེན་པོ་རེད་ད། ཨ་མ་ས། ད་འདི་འོང་ས། ཉར་མཁན་ཕྲུ་གུ་ལི་རེད་ད། ཕིས་གོང་ཆེན་པོ་རེད་ད། མང་ཆེ་ཉར་མཁན་ཕྲུ་གུ་འགྲོ་ལི་རེད། ཙང་ང་འགྲོ་ཡིན་པ་སློབ་གྲྭ་དེ་ལ་ར། ཨ་མ་ཕྲུ་གུ་དེ་ཚོ་སྤྱོད་པ་ཡག་ཞིག་འདུག་དབྱིན་ཇི་ཡག་ཞིག་འདུག་ཡོད་ཡག་པོ་འདུག་ད་ཨིན་ཌི་ཆེན་པོ་འདུག་ད། ད་ན་སྨུག་པ་ཡི་མཐོང་མི་འདུག་ཤི་ན་པེ། སློབ་གྲྭ་ཡོད་ཆེན་པོ་འདུག་ད་ང་ཚོ་ངའི་CST་ཐང་སྟེང་སྟེང་བ་ལོག་ཡིན་ཚོ་དེས་ནས། དེ་Welcome to CST། CST་ལ་ཝེལ་ཀམ་རེད་ལེ། ཡིན་ནའི་ཡང་། Don't enter without permission. ཅོར་པེ་ཤི་ད་འཛུལ་རྐྱང་བྱས། ད་ཕྲུ་གུ་གཅིག་ཡོད་མ་རེད་ལ། སྔོན་མ་ཕྲུ་གུ་གཅིག་ཡོད་ལ་ཟེར། འོན་ཏེ་ཁོ་ག་ཡིན་ན་གཅིག་ལ་བཏང་རེད་ཟེར་ཡ། དེ་ནས་ཕྲུ་གུ་གཅིག་ཡོད་མ་རེད་ལ། སྟོང་པ་སྟོང་རྐྱང་རེད་ཤག་ད་ར། ད་ང་ཚོ་ཁར་ད་བོད་པ་སློབ་གྲྭ་མང་ཆེ་སྟོང་པ་འགྲོ་ཆ་ཡོད་ས་རེད། ཁར་ད་བོད་པ་དེ་ཚོ་ཕྲུ་གུ་མང་པོ་སྐྱེས་མེད་ན་ག་རེ་ན་གོ་ཚིག་མི་འདུག་ད། འདི་སྟོང་པ་ཆགས་དགོས་རྒྱུ་མཚན་ག་རེ་ན། རྒྱུ་མཚན་ཆེ་ཤོས་ད་འདི་ར། ད་བོད་འདི་ནི་མ་ང་ཚོ་སློབ་ཕྲུག་དང་ཕྲུ་གུ་དེ་ཚོ་ཡར་མ་བཏང་བ་བྱས། འོང་དེ་རི་ཛན་གཅིག་ཡིན་བསམ་གྱི་འདུག་ད། གཅིག་བོད་པ་དེ་ཚོ་དེ་ཚོ་ཕྲུ་གུ་ཞེ་དྲག་མ་སྐྱེ། ཉི་མ་ཡིན་ན་མི་11་ཕྲུ་གུ་11་འདི་སྐྱེས་ལས། དེ་ཚོ་ཕྲུ་གུ་གཉིས་ལ་འཛོམས་ཕྲུ་གུ་གཅིག་ལ་འཛོམས་བཞག་ཡོད་ད་མི་དེ་ཚོ། ལྐུགས་པ་ཞེ་པོ་འདུག་དེང་སང་མི་དེ་ཚོ། CST། སྟོང་པ་སྟོང་རྐྱང་རེད་ལེ། CST Dalhousie, welcome to CST Dalhousie. ད་ང་ཚོ་དེ་ནས་ཡར་འགྲོ་ཡ་བྱས། ངས་ཀྱི་ཀ་སི་ཊ་མར་མང་ཆེ་དེ་ཚོ་ཡ། སི་ཊོ་རི་དེ་ཚོ་CST་སློབ་གྲྭ་ནས་བི་ལོང་བྱེད་འོར་ད། ངས་ཀྱི་གྲོགས་མོ། ང་ལ་ངས་ཀྱི་བེ་སི་ཊི་ཕ་རེན་ཌི་གྲོགས་མོ་ང་ཞིག་པཱ་ལགས་མ་ལབ་སི་ཊོ་རི་དེ་ནས་སི་ཊར་ཊི་བྱེད་ད། ལབ་སི་ཊོ་རི། CST་ནས་ལབ་སི་ཊོ་རི་སི་ཊར་ཊི་བྱེད་མཁན་མང་པོ་ཡོད་ད། ང་རང་མཐོང་ཚོད་ལ་CST་སློབ་གྲྭ་ནས་ལབ་སི་ཊོ་རི་གསུམ་བཞི་ཙམ་སི་ཊར་ཊི་བྱེད། ཡ་ང་ཁ་ལག་ལ་སྐད་བཏང་བཟོ་ཡིན་ཡ་ང་། འདི་ལ་སླེབས་མེད་ས། ཡུ་ཊུབ་ལ་སླེབས་མེད་ས། ཁྱེའུ་མ་ཁ་ཚུམ་པ། ཡུ་ཊུབ་ལ་སླེབས་མེད་ས་ང་ཡ། ཨ་མ་ད་ད་མཆོད་རྟེན་ད་ད། ཝའོ། ཡིན་ད་འོ་འདུག་ད་ར། ཆར་པ་ཞེ་པོ་རྒྱག་ས། ཁ་ལག་ཞིམ་མདོག་བཟོས། ཤ་དང་ཞིམ་མདོག་བཟོས་རེད་ལ་ཡིན་ད་རིང་། ཨ་ཚེ་རིང་འགྲོ་བ་ཚ་སོ་ལ་ཡིན། ཨ་མ་དུ་དུ་དུ། ནང་བརྩི་བ་ལ་ཨ་མ། བོད་པ་དེ་ཚོ་ཡོད་རེད་ལ་ཡིན་ཏེ། དེ་གུང་ཚོང་རྒྱག་རྒྱག་རྒྱག་དེ་འབུམ་གཅིག་བླངས་དང་གུང་ཚོང་རྒྱག་རྒྱག་རྒྱག་འབུམ་གཉིས་ཟིན་ཚར་དང་། གུང་ཚོང་རྒྱང་རྒྱང་ནས་ད་ཨ་མ་ག་འདྲ་ཡིན་འདུག་འདུག་ཝའོ། འདུག་འདུག་ད་ནང་ད། ཅོར་བེ་ལ་ཝེལ་ཀམ་ཞུ་ཡ་མེད། ལ་གི་ཧོམ་ཊུར་སྟོན་འོ་ལེས། ཇུ་ད་ཁྱོང་གོ་རེད། མཆོད་ཁང་། ཝའོ། སྙིང་རྗེ། ཨོཾ་མ་ཎི་པདྨེ་ཧཱུྃ། ངའི་བླ་མ། སངས་རྒྱས། བེད་ཕིལ་ཁོ་ར་མ་འདྲ་རེད་འདུག་ད། རྒྱབ་ཨ་མ་གང་ཏིས་ཏིས་རྒྱལ་ཡོད་ན་དེ་ལ་ཆ་འགྲོ་ཞིག་བཏུང་ཨ་མ་ག་འདྲ་སྐྱིད་པོ་མཐོང་ཚར། ཆ་ཙི་ཡ་ད་དེ་ལ་ཏི་མི་འདུག་ད་ཡིན་ན་ཡང་འདི་བྱུང་། ཅ་ལོ་ཟི་ལ་ཡག་པོ་ཡོང་བ་ཤོག་ད་རིང་ཁ་ལག་ཞིམ་པོ་ཡོང་བ་ཤོག་སངས་རྒྱས་ནང་ལ་ཨ་ཅག་ཚེ་རིང་འགྲོ་བ་ནང་ལ་ཁ་ལག་ཞིམ་པོ་ཅིག་རག་པ་ཤོག་ལེན་ད་རིང་། ཞིམ་མདོག་ལ་ཨ་མ་མ། སངས་རྒྱས། ཨ་རེ་སེམས་འདི་ལ་ཡོད་ར། ཞིམ་མདོག་ཞིག་ད། ང་ལག་པ་སེན་ལག་པ་སེན་ཅོར་པེ་ཏ་ད་ཤི། ཉི་མ་འདི་ནི་མ་སྦོམ་པོ་མོམ་པོ་ཡ་ཀི་ལོ་8་ཆ་ཡར་ད། ཡིན་དོ་ཆ་མི་འདའ། ཅི་ཀན་རེད་ལ་ཡིན། ཨ་མ་ཞིམ་ནོ་ཨ། ང་ཡང་ར་ཨིན་དི་མ་བཟོས་ལེན་པ། མ་ཊན་མ་བཟོས་ལེན་པ་ཡང་། ར་ཤ་བེད་ག་ཡོང་། མ་ཊན་དགོས་མེད། རུ་བོ་ལུ་ས་གྲུ་གཟིངས་འགྲོ་ཞིག་འདུག་ལོ་འདི་ར། ཊི་ཤུ་པེ་པར་ཅིག་བཞག་ནི་ལོ། གཞུང་གི་སུ་ཤ་ཤ། བཀྲ་ཤིས་བདེ་ལེགས་དེའོ། ཨོ་དེའོ་དེ་ག་ང་འདི། ཁ་ལག་ཟ་དེ། ཁ་ལག་ཟ་དེ། རྫིག་པོ་དེ། ཡོད་རྫིག་པོ་དེ་ཡ། མི་རུ་ན་ལ་འདི་རྫིག་འདུག་ལ་ཡ། དངོས་གནས་མི་ཚང་མ་ཡིན་འདི་ལས་འདུག་ང་ལ། དངོས་གནས་འདུག་སྐམ་པ་ཡིན་འདུག་སྐམ་པོ་དེ། སྐམ་པོ་འདུག་ང་ཀི་ལོ་8་ཆ་བཞག་ཅག་བི་ཌིའོ་ནང་ལ་ཁྱི་རྒྱག་པ་མཐོང་འདུག་ད་དུ། ད་ཀི་ལོ་8་ཆ་བཞག་ཀི་ཆ་འདུག་ཨེ། དེ་ལས་ནི་ཏྲ་ལོ་ཟི་ལས་ཀི་ལོ་8་ཆ་བཞག་ང་རང་ཏིས་སྐམ་པོ་བཟོས་ཊྲའི་བྱེད་ཡང་། ང་ཏིས་ཇོ་ལ་ཡིན་འདི་ཚོ་ད་དང་དེ་ཤབ་ཆེ་ཤི། འདུག་འདུག་ངོ་ནས་འདུག་དེའོ་ར། འདུག་དེ་ཡ། ད་ལྟ་ཕོ་གསར་ཞིག་ཡིན་ཅིག་ཕོ་གསར་ཕོ་གསར་ཞིག་དེ་ཅོ་རུ་པེ། ཤི་སོ་ལ་ཡིན། ཅོ་རུ་པེ་ཐུག་ན་ཡ་བ་ནི་གེ་ལ་ཡོད་ད་ལོ། བེང་ཨེ་ཀོན་ཌ་ལོ་ཟི་ད་བ་ནི་གེ་ལ་ཡོད་ད་ཚང་མ་ཕེ་རོ་ནང་ལ། ད་ང་ཡ་ད་ནི་ཨ་ཅག་ཚེ་རིང་འགྲོ་བ་ནང་ཁ་ལ་ཙ་ལེན་ད་ར། ནེག་སི་སན་ཌེ་མི་གཞན་མ་ནང་ད་ཨིན་འདྲ་བྱས་ནས་ཡ་ཌ་ལོ་ཟི་ཡ་ཅིག་ཕེ་མི་ལི་ཚང་མ་ནང་འགྲོ་ཡ་ན། ང་ནི་ངོ་ཚ་དགོས། ང་ངོ་ཚ་ཡ་ནི་ཅི་ཅ་ཅ་ཅ་ཡིན། གདོང་ལ་པག་པག་མཁན་ཡིན། གལ་པོ་ཞིག་ངོ་ཚ་ཡ་ནི་གལ་པོ་ཞིག་མིན། མི་ཚེ་ནང་། ར་ག་ངོ་ཚ་རྐུ་མ་ནི་གལ་མེད། ར། རྐུ་མ་ནི་གལ་མེད། སེམས་རྐུ་མ་མ་ཞིག་ཡ་ཞེ་མ་གལ་མེད་ད། སེམས་རྐུ་མ་གལ་མེད་ཅི་ཤིས་ད། हम सिर्फ दिल चोरी करते हैं, दिल, दिल। དེ་བི་ཌིའོ་ཀོལ་ང་དེ་ཌ་ལོ་ཟི་ལི་ར་ཡ་བི་ཌིའོ་ཀོལ་བཏང་གི་དེ་ཨ་ཅག་ལྷག་བསམ་ལགས་རེད་ཤག་ལེ་ཡིན་དེ། རྫི་མ་ཨ་འདྲ་ད་ད། ད་སྐད་གྲགས་ར་ཞིག་ཏུ་བི་ཌིའོ་ཀོ་ལིང་བཏང་ཡིན་པ་ཁོ་བཏང་མཁན་ཡོད་འགྲོ་སོ། ད་ད་ཨ་ཅག་རྫི་མ་ཨ་འདྲ་ཨ་ཅག་བིའུ་ཊི་བ་ཅིག་རགས་ཤིག་ལ་ད། བིའུ་ཊི་རགས་ཨེ། 8 PM sleeping. ཞོགས་ཀའི་ཆུ་ཚོད་5་པ་ལངས། ཨ་ནི། ག་རེ་ཡང་ཇ་བཏུང་། ཀཊ་ཀཊ་ཀཊ། ལྷག་བསམ་ལ་ལབ་པ་དང་ཕྱག་འཚལ། བའི། ཨ་ཅག་བའི་ལ་ད། མ་ཤེས་མ་ལུ་ཨ་ལོ་ཀུ་ཆི། ལུ་ཨེན་ད་སང་ཉིན་སང་ཉིན་ཐོན་གྱི་རེད་ད་བའི། ཨ་ལྷག་བསམ་བའི། Bye. ཚེ་རིང་བའི། Nice to meet you. See you. Nice to meet you. Bye. ཚེ་རིང་། ཚེ་རིང་། ཀྱ་རེ་ཤི། རུ་པའི་ཇི་བི་ཡ་མོ་དུ་ཀྱ་བ་ཡ་ལ་རེ་ཏི་ས། ང་ཡིན། བུ་མོ་ཡིན་ཅུང་ཐུ་ཨེ་ལ་ང་ལ། ལ་ང་བུ་མོ་ཡིན་ཅུང་ཡིན། ཀྱ་བ་ར་རུ་པའི་ཤི་ཏི་ས་རེ། ཡིན་པ་ར་མ། ང་འདི་འགྲོ་ང་། ཤི་ཏི་བ་སི་ཏི་བུ་དུ་ཀྱ་ས་ད་ཆ། ཆ་ཀ་སེ་ར་སོ་ལ་ཡིན། ཨ་ཅག་ཆ་ཀ་སེ་ར་སོ་ལ་ཡིན་ཏེ། ཨོ་དེ་ཡང་ན་སྐྱིད་བཏང་ཡ་ལན་ཆ་ཀ་ཨ་ཅག་ང་ལ་སྐྱེ་ཁ་འགྲོ་ཡ་རེད་ཤི་ད། ཨ་ཅག་ང་ཚོ་ཁ་ལག་ཤི་མ་ཤི་ཟ་ཡིན་ར། ཨ་ཅག་གཞན་པ་ནི་ལྟ་ར་ངེས་ཏུ་བ་ལ་ཛུ་རུ་ཛུ་རུ་བྱེད་ང་ལ་མ་སྟོན་ཡ་ལེ་ཏུ་ར། ཨ་ཅག་ཚེ་རིང་འགྲོ་ས་ད་ངེས་ནི་ཨ་ཅག་ཚེ་རིང་འགྲོ་བ་ནང་ཚེ་རིང་འགྲོ་བ་ནང་ལ་དུ་ཤ་ཚེ་རིང་འགྲོ་བ་རེད་མི་འདུག་ད། ཨ་བསྟན་འཛིན་འགྲོ་བ་ལེ་ཤི། བསྟན་འགྲོ་བ་བསྟན་འགྲོ་བ་ནང་རེད་ཤག་ལེ། ཁ་ལག་ཡོད་ཞིམ་པོ་བྱོས་ད་ང་ཡི་རུམ་ལ་འགྲོ། གནམ་གཤིས་འདི་ཡག་པོ་ཇ་འགྲོ་བཏུང་ཚང་མ་བྱེད་ར། ཨན་ཀིན་ཚང་མ་ལ་བྱམས་དང་བརྩེ་བ་ཡོད་ཅོར་པེ་ཤ་ག་ཅི། བོད་མི་ས་ཡ་6། བོད་མི་ས་ཡ་6་ནས་ས་ཡ་1་ངེད་ཀྱི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ཅག་ལགས། སྨོན་ལམ་རྒྱག་ལགས། ག་ལ་ཨ་ལེ། ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་ལགས། ཅི་ཅི་རུ་པེ་ཤ་ག་ཅི་གི་ཡུ་ཊུབ་ལ་ཁོ་སབ་སི་ཀ་རའིབ་བྱེད་གནང་ལོ། གང་མང་མང་། ད་ད་ལོ་ཟི་ས་ད་ ད་ཇ་ལོ་ཟི་རེད་ལེ། འདི་ད་དེ་ནས་མ་འགྲུབ་མ་རེད། ད་ང་དེ་ལ་རོགས་པ་མང་པོ་ཡིན་ར་ས་ད་ད་ར། ད་ང་འདི་ནས་འགྲུབ་མ་རེད་ད་ར། ཡ་ཡ་ནི་ཚང་མ་ལ་བའི། ཅོར་པེ་ཤ་ལེན་གྱི་མི་སབ་སི་ཀ་རའིབ་བྱེད་རོགས་གནང་། བའི་བའི། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།